རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ངས་ཏ་སྡེ་ནང་ལོགས་ལ་ཏ་ཐ་ད་ན་དེ་བྱས། འདིའི་རྗེས་ལ་ངས་པ་སྡེ་ནང་ལ་པ་ཕ་བ་མ་དེ་ལབ་པ་ཡིན། ད་དེ་ཚང་མ་ཐོག་མ་དེ་ངས་ཏ་དེ་འདུག་བྱས། ཏ་དེ་ལ་རིམ་པ་གསུམ་གྱི་ཐོག་ནས་ངས་ལབ་པ་ཡིན་ན། དང་པོ་དེ་མར་འདུག་ཐིག་སྒང་ནས་མར་འཐེན། དེ་ནས་ཡར་ཆུང་ཆུང་ཕྱིན། དང་པོ། གཉིས་པ་ཡར། གསུམ་པ་དེ་འདུག་སེ་མར་འཐེན་བྱས། ཐིག་ལ་ཡར་ཐུག་དགོས། ཡར་འདུག་སེ་ཡར་འདུག་སེ་དེ། ད་ཡིན་ན་མ། བྱས་ཙང་ཐིག་དེ་ཡར་ཐུག་དགོས། ཐིག་སྒང་ནས་མར་ཡར་ཐིག་ལ་ཐུག་ཨ་ནི་མར་འདུག་སེ་ཡོང་འདུག་སེ་བྱས་ནི་ཏ་དེ་འདུག་སེ་གྲུབ་པ་བྱས། འོ་ད་ཐ་བྲིས་སྟངས་དེ་ངས་རིམ་པ་ལྔ་གི་ཐོག་ནས་འདུག་སེ་མར་བྲིས་སྟངས་ཤིག་བསྟན་གྱི། ཨ་ནི་ཁྱེད་རྣམ་པ་ཚོ་གིས་དོ་སྣང་གནང་རོགས་གནང་། དང་པོ་དེ་འདུག་སེ་ཡར་བྱས། ཐིག་དེ་ལ་ཡར་ཐུག་ཡར་འདུག་སེ་ཐུག་གཉིས་པ་དེ་མར་བྱས། དང་པོ་གཉིས་པ། ད་གསུམ་པ་དེ་ཚུར་ཡོང་། དང་པོ་གཉིས་པ་གསུམ་པ་བཞི་པ་དེ་ཕར་འདུག་སེ་ཕྱིན། དང་པོ་གཉིས་པ་གསུམ་པ་བཞི་པ། ད་ལྔ་པ་དེ་ཡར་འདུག་སེ་འགྲོ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཐ་ཡག་པོ་ཆགས་ཚར་རེད། འོ་འདུག་སེ་ཐ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། འདུག་སེ་བྱས་བྱས་ཐ་དེ་བྲིས་པ་བྱས། ད་དེ་ནས་ད་དེ། ད་ད་དེ་སྤྱིར་བཏང་གི་ལས་སླ་པོ་རེད། མར་འདུག་འཐེན་བྱས་ད་འདུག་ཚུར་བལྟས་ཚུར་ཀྱོག་འདུག་ད་དེ་འདུག་སེ་བྲིས་པ་བྱས། ད་དེ་ནས་ན་བྲིས་སྟངས་ལ་ནི་རིམ་པ་འདྲ་བོ་ངས་བཞི་གི་ཐོག་ནས་འདུག་སེ་ལབ་ཀྱི་ཡིན། དང་པོ་དེ་འདུག་སེ་བྱས། གཉིས་པ་དེ་འདུག་སེ་ཡར་ཕྱིན། དང་པོ་གཉིས་པ་གསུམ་པ་དེ་ཡར་ཆུང་ཆུང་བཀུག་སྟེ། དང་པོ་གཉིས་པ་གསུམ་པ་བཞི་པ་དེ་མར་འདུག་སེ་འཐེན་བྱས། ད་ནི་རིམ་པ་བཞི་གི་ཐོག་ནས་དང་པོ་གཉིས་པ་གསུམ་པ་བཞི་པ། དང་པོ་གཉིས་པ་གསུམ་པ་བཞི་པ། འདུག་སེ་བྱས་བྱས་ནི་ཏ་ཐ་ད་ན་དེ། རྣམ་པ་ཚོ་ག་ལེ་ག་ལེ་ཐོག་མར་སྦྱངས་པ་ཡིན་ན་ཨ་ནི་རིམ་པས་ཡག་པོ་ཆགས་ཀྱི་རེད། འདི་བྲིས་དུས་ག་ལེ་ག་ལེ་བྲིས་དགོས་རེད། ཏ་ཐ་ད་ན། ཡང་བསྐྱར་མཐའ་མ་བྱས་ན་ཏ་ཐ་ད་ན། འདུག་སེ་ཨ་ནི་ཏ་སྡེ་དེ་གྲུབ་པ་བྱས། ད་ངས་པ་སྡེ་ནང་ལ་པ་ཕ་བ་མ་དེ་འགོ་བཙུགས་ཡིན་ར། པ་དེ་ལ་ད་རིམ་པ་འདྲ་བོ་གཉིས་ཡོད་ར། རིམ་པ་དང་པོ་དེ་པ་འདུག་སེ་བྱས། འདུག་སེ་ཨ་ནི་ཡར་འདུག་སེ་བཀུག་དགོས་ཏེ། འདུག་སེ། འདུག་ཚུར་བྱས་ནི་ཡར་འདུག་སེ། ཡང་བསྐྱར་གཅིག་ཡིན་ད། འདུག་སེ་ཡར་འདུག་སེ་སྟེ། ད་དེ་ནས་ཕ་དེ་ལ་ནི་བྲིས་སྟངས་དེ་ལ་རིམ་པ་གསུམ་གྱི་ཐོག་ནས་འདུག་བཤད་པ་ཡིན་ན། ད་ཕ་གི་ད་ལྟ་མདུན་འདི་ཕ་ཏེས་ཁ་གདངས་སྐྱོ་འགྲོ་སྐོར། ཕ་དང་པོ་འདི་འདུག་བྱས། དང་པོ་དེ་རིམ་པ། གཉིས་པ་འདུག་བྱས་ཡར་འདུག་སེ་བཀུག་གསུམ་པ་དེ་འདུག་བྱས་ཡར་ཅིག་ཏུ་ཚུར་ནང་ལོགས་འཐེན་འོང་སྟེ། དང་པོ་གཉིས་པ་གསུམ་པ་འདུག་ཚུར་བཀུག་དང་པོ་གཉིས་པ་གསུམ་པ་འདུག་དང་པོ་གཉིས་པ་གསུམ་པ། འོ་འདུག་པ། འདུག་ཕ་བྲིས་པ་བྱས། ད་དེ་ནས་བ་བྲིས་སྟངས་དེ་ལ་ཡིན་པ་ཡིན་ན། དང་པོ་དེ་འདུག་སེ་ཡར་ཐིག་ལ་ཡར་ཐུག་འདུག་གཉིས་པ་དེ་འདུག་སེ་བཀུག་དང་པོ་གཉིས་པ་གསུམ་པ་དེ་འདུག་སེ་འཐེན་བྱས། གསུམ་ཡོད་རེད། རིམ་པ་དང་པོ་གཉིས་པ་གསུམ་པ་ལ་ནི། དང་པོ་གཉིས་པ་གསུམ་པ་འདུག་སེ། ད་དེ་ནས་མ་དེ་ཡིན་ད། ད་མ་དེ་ལ་བ་དེ་སྒང་ལ་རིམ་པ་ཐེ་བ་གཉིས་བརྒྱབ་པ་རེད། ད་དང་པོ་བ་དེ་ལ་དང་པོ། དང་པོ་གཉིས་པ། དང་པོ་གཉིས་པ་གསུམ་པ་བྱས། ད་བ་དེ་སྒང་ལ་རིམ་པ་གཉིས་ཐེ་བ་བརྒྱབ་རེད། བ་དེ་ལ་རིམ་པ་གསུམ་ཨ་ནི་བཞི་པ་ལྔ་པ་ཟེར་ཏེ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར། ཨ་ནི་མ་ཡག་པོ་ཆགས་ཡོད་དེ། གཉིས་པ་བཞི་པ་ལྔ་པ་ཟེར་ནས་ལྔ་པ་དེ་མར་རིང་པོ་ཞེ་པོ་འཐེན་ཡོད་མ་རེད། འོ་འདུག་སེ་བྱས་བྱས་ཨ་ནི་པ་སྡེ་གི་པ་ཕ་བ་མ་དེ་འདུག་སེ་གྲུབ་པ་ཡིན། ད་འདི་ཚོའི་བྲིས་དུས་ཐོག་མར་ག་ལེ་ག་ལེ་བྲིས་པ་ཨ་ནི་རིམ་པས་རིམ་པས་སོ་སོ་གོམས་སོང་ན་ནི་མགྱོགས་པོ་ཆགས་འགྲོ་གི་རེད། དེ་གསུམ་པ་པ་ཕ་བ་མ། ཨ་ནི་པ་སྡེ་དེ་འདུག་སེ་གྲུབ་སོང་། ཨ་ནི་ད་རེས་ཀྱི་ལེ་ཚན་ད་ག་རང་ཡིན། འོ་ཨ་ནི་བོད་ཡིག་གི་ཚུར་མ་ཁྱུག་སྦྱང་འདོད་ཡོད་པ་ཚོར་ཕན་ཐོགས་པའི་རེ་བ་ཡོད། ལགས་སོ། ཐུགས་རྗེ་གནང་།